རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། རྒྱ་ནག་གཞུང་གིས་བོད་དང་ཞིན་ཅང་གི་ནང་གི་མི་མང་ལ་ལྟ་རྟོག་དང་དོ་དམ་བྱེད་པའི་ཆེད་དུ་པར་ལེན་འཕྲུལ་ཆས་བེད་སྤྱོད་གཏོང་གི་ཡོད་པ་དེའི་བཟོ་གྲྭ་གཅིག་པ་ཡིས་བཟོས་པའི་པར་ལེན་འཕྲུལ་ཆས་དེ་ད་ལྟའི་ཆར་དབྱིན་ཇི་གི་ནང་བེད་སྤྱོད་གཏོང་གི་ཡོད་པ་ལ། མི་མང་གིས་དེ་མཚམས་འཇོག་བྱ་དགོས་པའི་ལས་འགུལ་སྤེལ་བཞིན་པ་བོད་མི་ཚོ་དྲ་ལམ་ནས་མཉམ་ཞུགས་བྱ་ཐུབ་ཀྱི་འདུག་ཧའེ་ཝི་ཤུན་ཞེས་པའི་པར་ལེན་འཕྲུལ་ཆས་འདི་ནི་རྒྱ་ནག་གཞུང་གིས་ཐོན་སྐྱེད་བྱེད་བཞིན་པའི་རྒྱལ་སྤྱིའི་ནང་གི་ལྟ་ཞིབ་བརྙན་ལེན་འཕྲུལ་ཆས་ཆེ་ཤོས་དེ་ཡིན་པ་དང་། བོད་དང་ཞིན་ཅང་གི་ནང་དུ་མཉེན་ཆས་འདིའི་རིགས་སྟོང་ཕྲག་མང་པོ་བེད་སྤྱོད་བཏང་ནས། བོད་པ་དང་ཡུ་གུར་བའི་ཐོག་ལ་རྒྱ་ནག་གཞུང་གིས་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་བྱེད་བྱ་བྱེད་བཞིན་པ་རེད་འདུག་ཧའེ་ཝི་ཤུན་ཞེས་པའི་བརྙན་ལེན་འཕྲུལ་ཆས་འདིའི་རིགས་དབྱིན་ཇིའི་གཞུང་གིས་རྒྱ་ནག་ནས་ཉོ་མཚམས་འཇོག་དགོས་པའི་ཞུ་གཏུག་གི་ཆེད་དུ་ཧྥི་རི་ཊི་བེ་ཊི་ཚོགས་པས་མཚན་རྟགས་བསྡུ་རུབ་བྱེད་བཞིན་པ། ཁྱོད་རང་དྲ་ཚིགས་འདིའི་ནང་ནས་མཉམ་ཞུགས་བྱེད་ཐུབ་ཀྱི་འདུག་བོད་ནང་གི་སློབ་གསོའི་དྲ་ཚིགས་ཆེ་ཤོས་ཀྱི་གྲས་དང་རྒྱུན་རིང་ཤོས་ཀྱི་གྲས་ལུག་ཚང་དཔལ་ཡོན་གྱིས་ད་ལྟའི་ཆར་དྲ་ཚིགས་འདིའི་སྐད་ཡིག་དང་ནང་དོན་སོགས་ཡར་རྒྱས་གཏོང་ཕྱོགས་ཀྱི་ཐད་ལ་མི་མང་ལ་དྲ་ལམ་དུ་བསམ་ཤོག་བསྡུ་ལེན་བྱེད་བཞིན་པ་དེའི་ནང་དུ་བོད་མི་སུ་ཡིན་ན་ཡང་མཉམ་ཞུགས་བྱ་ཐུབ་ཀྱི་འདུག་གཤམ་དུ་ཤར་བཞིན་པའི་དྲ་ཚིགས་འདི་དང་ཡང་ན་ལུག་ཚང་དཔལ་ཡོན་གྱི་ཝེ་པོ་དྲ་བྱང་ནས་དྲ་ལམ་གྱི་བསམ་ཤོག་བསྡུ་ལེན་བྱེད་བཞིན་པའི་དྲ་ངོས་ཀྱི་འབྲེལ་ཐག་དེ་རྙེད་ཐུབ་ཀྱི་འདུག་བསམ་ཤོག་དེའི་ནང་དུ་དང་པོ་ལ་ཡིག་རིགས་གཙོ་བོ་གང་བེད་སྤྱོད་གཏོང་དགོས་མིན་གྱི་གདམ་ག་བྱ་དགོས་པ་དང་། ཡང་ད་ལྟ་དྲ་ཚིགས་དེའི་ནང་དུ་ཡོད་པའི་ནང་དོན་གཙོ་བོ་དེ་དག་ལས་ཁྱེད་རང་གི་དོ་སྣང་བྱེད་ས་གང་ཡིན་པ་གདམ་དགོས་པ། དེ་བཞིན་གོང་གི་ནང་དོན་ལ་རང་གི་བསམ་ཚུལ་འབྲི་ཆོག་པ། བརྗོད་དོན་ལ་སོགས་པ་ཁ་སྣོན་བྱེད་དགོས་པ་གང་ཡོད་པ་ལ་སོགས་པའི་ཐད་ནས་འདེམས་ཆོག་པ་དང་། བསམ་ཚུལ་བྲིས་ཏེ་ཡར་སྤྲོད་བྱེད་ཐུབ་ཀྱི་འདུག་གཞན་ཡང་རྣམ་པ་ཚོ་གཤམ་དུ་ཤར་བཞིན་པའི་དྲ་བྱང་འདི་དང་ཡང་ན་བཤེར་དཔང་QR code འདི་བརྒྱུད་དེ་ལོ་ངོ་9་ཙམ་གྱི་ལོ་རྒྱུས་ཡོད་པའི་ལུག་ཚང་དཔལ་ཡོན་གྱི་རིག་གནས་འཕྲིན་སྟེགས་སུ་ཕེབས་ཐུབ་ཀྱི་འདུག་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་རྩ་ཁྲིམས་དང་མཐུན་པའི་ཐོག་ནས་བོད་ཀྱི་སྐད་ཡིག་དང་ཁོར་ཡུག་ལ་སོགས་པ་སྲུང་སྐྱོབ་བྱ་དགོས་པའི་སྐད་ཆ་བཤད་ཡོང་དུས་སྐབས་སུ། རྒྱ་ནག་གཞུང་གིས་རྒྱུན་དུ་ནས་དེ་ཚོ་ལ་ཉེས་འཛུགས་སྣ་ཚོགས་བྱས་ཏེ་བཙོན་འཇུག་ཁྲིམས་ཐག་ལྕི་མོ་གཅོད་ཀྱི་ཡོད་པ་གི་དཔེ་བརྗོད་ཡག་ཤོས་གཅིག་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཆགས་ཡོད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཞུ་གཏུག་སྤེལ་བ་དེ་ནི་རྒྱལ་ཁབ་ཁ་བྲལ་གཏོང་བའི་བྱ་སྤྱོད་རེད་ཅེས་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལོ་ངོ་5་ལ་བཙོན་ཁང་དུ་བཅུག་མྱོང་། ལོ་སྔོན་མ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་བཏང་ཡོད་ན་ཡང་། ཁོང་གིས་འཇིགས་ཞུམ་ཅི་ཡང་མེད་པའི་ཐོག་ནས་མུ་མཐུད་ནས་བོད་ཀྱི་སྐད་ཡིག་ལ་སེམས་ཁུར་དང་ཞུ་གཏུག་བྱེད་བཞིན་པ་དང་། ང་ཚོས་དྲ་ལམ་དུ་སྤེལ་ཡོད་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཟིན་ཐོ་ཁག་ཅིག་ལ་དེ་རིང་མཉམ་དུ་ལྟ་གི་ཡིན། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྲིད་གཞུང་རིམ་པ་ལ་ཞུ་གཏུག་ཡི་གེ་འབྲི་བཞིན་པ་དང་། རང་ཉིད་སྲིད་གཞུང་གི་ལས་ཁུངས་སོ་སོ་ལ་སོང་ནས་བོད་ཡིག་བེད་སྤྱོད་གཏོང་བའི་རེ་འབོད་ཞུ་བའི་ཟིན་ཐོ་མང་པོ་ཅིག་སྤེལ་འདུག་དེ་ཚོའི་ནང་ནས་དཔེར་བརྗོད་ཁག་ཅིག་ཞུས་ན། 2022་ལོའི་སྤྱི་ཟླ་དང་པོའི་ཚེས་11་ཉིན་ལ་བཀྲ་ཤིས་དབང་ཕྱུག་རང་ཉིད་སྐྱེ་རྒུ་མདོའི་སློབ་གསོ་ལྷན་ཁང་ལ་སོང་ཡང་ཕྱི་དྲོ་བར་དུ་སྒུག་ན་མ་གཏོགས་འགོ་ཁྲིད་ལ་ཐུག་མེད་པ་དང་། ཕྱི་དྲོ་འགོ་ཁྲིད་ལས་བྲེལ་གྱིས་ཐུག་མ་ཐུབ་པ། མཐར་གཤམ་འོག་གི་མི་ཁ་ཤས་ལ་ཐུག་ནས་བོད་ཀྱི་སྐད་ཡིག་སྐོར་ནས་གནས་ཚུལ་བཤད་དུས་སྐབས་ལ་ལམ་སང་དུས་ཚོད་མེད་ཟེར་ནས་ཉན་མེད་པ། ཡང་འགོ་ཁྲིད་ཅིག་གིས་སློབ་གྲྭའི་ནང་དུ་བོད་སྐད་ཡིག་ཁོ་ན་བསླབ་པ་ཡིན་ན་ཁྲིམས་འགལ་ཡིན་པ་ངོས་འཛིན་བྱས་ཏེ། ད་དུང་བཀྲ་ཤིས་དབང་ཕྱུག་ལགས་ལ་ཁྱོད་ཕྱིར་སོང་ནས་རྩ་ཁྲིམས་ཡག་པོ་སྦྱོང་དགོས་ཚུལ་བཤད་པ་ཧ་ལས་པ་གསལ་ཞིང་གོ་རིམ་ལྡན་པ་གི་ཐོག་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཡིག་ཐོག་ཏུ་བཀོད་འདུག་ཡང་ཕྱི་ཟླ་དང་པོའི་ཚེས་22་ཀྱི་ཉིན་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རང་ཉིད་སྐྱེ་རྒུ་མདོའི་གྲོང་ཁྱེར་སྲིད་གཞུང་ལ་བཅར་ནས་སྲིད་གཞུང་གི་ལས་ཁུངས་དང་སློབ་གྲྭ་སོགས་སུ་བོད་ཡིག་གི་སློབ་གསོ་ཡར་རྒྱས་གཏོང་དགོས་པ་ཞུ་འབོད་བྱས་ཡིན། ང་རང་འགོ་ཁྲིད་ལ་ཐུག་མ་སོང་ལ་འགག་རྐྱེན་ཁ་ཤས་ཅིག་འཕྲད་སོང་ཀྱང་། ཡང་ཁོ་ཚོས་ངའི་རེ་བ་དེ་ཚོ་སྐྱེ་རྒུ་མདོའི་སྲིད་གཞུང་གི་འགོ་ཁྲིད་ལ་ཡར་ཞུ་བྱེད་རྒྱུ་དང་། ང་རང་གིས་བོད་སྐད་ཡིག་སྲུང་སྐྱོབ་བྱེད་ཐབས་བྱེད་བཞིན་པ་དེ་ཤེས་རྟོགས་བྱུང་རྒྱུའི་རེ་བ་ཡོད་ཅེས་བྲིས་འདུག་ཡང་སྤྱི་ཟླ་དང་པོའི་ཚེས་12་ཉིན་ལ་བཀྲ་ཤིས་དབང་ཕྱུག་ལགས་སྐྱེ་རྒུ་མདོའི་གྲོང་ཁྱེར་སྤྱི་ཁྱབ་ལ་ཐུག་ཏུ་སོང་ཡང་། ལམ་ཀ་ནས་ལས་བྱེད་པས་བཀག་པ་དང་། ད་དུང་སྐད་ཡིག་གི་སྐོར་ནས་སྐད་ཆ་བཤད་སྐབས་ཁྱོད་རང་གིས་ཇུས་གཏོགས་བྱེད་དགོས་ས་དེ་ལ་བྱེད། བྱེད་མི་དགོས་ས་ལ་མ་བྱེད་ཅེས་བཤད་པ་སོགས་བྲིས་འདུག་ཡང་ཚེས་17་གི་ཉིན་ལ་སྐྱེ་རྒུ་མདོའི་ཉེན་རྟོག་པས་བཀྲ་ཤིས་དབང་ཕྱུག་ལགས་འབོད་འགུག་གི་ཐོག་ནས། སྐད་ཡིག་སྲུང་སྐྱོབ་བྱེད་པའི་འགན་འཁྲི་དེ་བཀྲ་ཤིས་དབང་ཕྱུག་ལ་ག་རེ་བྱས་ཏེ་ཡོད་པ་རེད་ཅེས་སོགས་འདྲི་རྩད་ཞུས་ཡོད་འདུག་དེ་མིན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཡིག་དང་རྒྱ་ཡིག་གཉིས་ཀྱི་ནང་དུ། ང་ཚོས་ཇི་ལྟར་བྱས་ནས་བོད་ཀྱི་སྐད་དང་ཡི་གེ་ལ་སྲུང་སྐྱོབ་བྱེད་དགོས་ཞེས་རྩོམ་ཡིག་སྤེལ་ཡོད་པ་དང་། ཡང་རྒྱ་ནག་གི་རྩ་ཁྲིམས་ནང་གསལ་བའི་སྐད་ཡིག་གི་ཁེ་དབང་ལུང་འདྲེན་གྱི་ཐོག་ནས། སྐད་ཡིག་སྲུང་སྐྱོབ་བྱེད་པ་ནི་ཁྲིམས་འགལ་མིན་པ་ལ་སོགས་པའི་རྩོམ་ཡིག་སྤེལ་བཞིན་འདུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཡང་ཕྱི་ལོ་2021་ལོའི་ཕྱི་ཟླ་12་ཀྱི་ཚེས་18་ཀྱི་ཉིན་ལ། བོད་ཁུལ་གྱི་འགོ་ཁྲིད་སོ་སོ་དང་གཞུང་ཞབས་པར་ཕུལ་བའི་རེ་ཞུའི་ཡི་གེ་ཞེས་པ་ཞིག་བྲིས་འདུག་ཡི་གེ་དེའི་ནང་དོན་མདོར་བསྡུས་ཤིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཕན་ཐོགས་ལགས་ལ་ངོ་སྤྲོད་གནང་རོགས་ཞུས་ཡོད། དེ་ནང་གཙོ་བོ་ཁོ་རང་གིས་རྒྱ་ནག་གི་རྩ་ཁྲིམས་དང་གྲངས་ཉུང་མི་རིགས་ས་ཁུལ་གྱི་ཁྲིམས་ནང་ལ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐོག་ལ་འགན་ལེན་ག་རེ་ཡོད་པ་དེ་མར་ལུང་དྲངས་ནས། ད་ལྟའི་སྐབས་སུ་སྐྱེ་རྒུ་མདོ་གཙོས་པའི་གི་ད་བོད་པའི་ས་ཆའི་ནང་ལ། འགོ་ཁྲིད་རང་ག་ཅིག་གིས་སོ་སོའི་འདོད་པ་བཞིན་སོ་སོའི་དབང་ཆ་སྒེར་གཅོད་བྱས་རྗེས། བོད་ཡིག་སློབ་ཁྲིད་བྱེད་ཡག་དེ་བྱེད་མི་ཆོག་པ་དང་། ལྷག་པར་དུ་སློབ་གྲྭ་རང་གའི་ནང་ལ་བོད་རིགས་སློབ་ཕྲུག་ཚོ་ཕན་ཚུན་དབར་ལ་བོད་སྐད་བཤད་པ་ཡིན་ན་ཉེས་ཆད་བཏང་ཡག་སློབ་གྲྭ་དེ་ཚོའི་ནང་ལ་དངོས་གནས་ཀྱི་སློབ་གཞི་ག་འདྲ་ཁྲིད་ཡོད་པ་དང་སློབ་སྦྱོང་ག་འདྲ་སྤྲད་ཡོད་པ་དེ་གསང་བ་ཉར་བྱས་ཕྱི་ལོགས་མི་གིས་ཤེས་མི་ཆོག་པ་དེ་འདྲ་གི་ཧ་ཅང་གི་ཐབས་སྐྱོ་པོ་ཕྱིན་པ་དེ་འདྲ་ཞིག་བཀོད་བཞག་ཁོ་རང་གིས་གསུང་ཡག་ལ། བོད་ཀྱི་ས་ཁུལ་ནང་ལ་འགོ་ཁྲིད་རང་ག་ཅིག་གི་བསམ་བློའི་ནང་ལ་བོད་སྐད་ཡིག་གི་ གནས་སྟངས་སྐོར་ལ་གླེང་སློང་བྱས་པ་ཡིན་ན་དེ་ཁྲིམས་འགལ་ཡིན་པ་དང་ཇུས་གཏོགས་བྱེད་མི་ཆོག་པ་ཡིན་པའི་གི་དེ་འདྲ་གི་ལྟ་བ་ཅིག་འཁྱེར་དུས་ད་མ་འོངས་པ་ལ་བོད་སྐད་ཡིག་གནས་སྟངས་ཐོག་ལ་ཧ་ཅང་གི་འཇིགས་སུ་རུང་བའི་གི་ཉེན་ཁ་ཆེན་པོ་ཅིག་རེད། དེ་འདྲ་ཅིག་གསུངས་ཤག། དེ་བཞིན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་སྟངས་ཀྱི་ཐད་ལ་བློ་འཚབ་བྱེད་མཁན་ཡོང་གི་ཡོད་ན་ཡང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་འཇིགས་ཞུམ་ཅི་ཡང་མེད་པའི་ཐོག་ནས་ཡོངས་གྲགས་ཀྱི་ཐོག་ནས་མུ་མཐུད་ནས་ཁྲིམས་དང་མཐུན་པའི་ཐོག་ནས་སྐད་ཡིག་སྲུང་སྐྱོབ་ཀྱི་ཐད་ལ་ཞུ་གཏུག་གི་ལས་འགུལ་སྤེལ་བཞིན་འདུག། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་གཞས་པ་དགེ་བྷེ་ལགས་ཀྱིས་བཏང་བའི་ང་ཡི་འབྲོག་པ་ཞེས་པའི་གཞས་ཤིག་ལ་མཉམ་དུ་ཉན། ང་ཡི་འབྲོག་པ་ང་ཡི་འབྲོག་པ་ཡེ། སྦྲ་རྒན་གྲུ་བཞི་ཅན་པོ་ཁྱེར་ནས་གང་ལ་འགྲོ། འབྲོག་ཟས་རོ་བཅུད་ཅན་པོ་ཁྱེར་ནས་གང་ལ་འགྲོ། ང་ཡི་འབྲོག་པ་མ་འགྲོ་ཕྱིར་ལ་ཤོག། རྒྱ་གྲོང་དེ་ནི་ཁྱོད་རང་འདུག་ས་མིན། ཁྱོད་རང་འཚོ་ས་ཡི་རང་བྱུང་ས་དང་ཡིན། ཨོ་ང་ཡི་འབྲོག་པ་ཕྱིར་ལ་ཤོག། ཨོ་ང་ཡི་འབྲོག་པ་ཕྱིར་ལ་ཤོག། ཐེངས་འདིའི་དྲ་སྣང་གི་པོ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་རྣམ་པ་ཚོ་ལ་གསལ་བསྒྲགས་ཞུ་རྒྱུ་གཅིག་ལ། གལ་ཏེ་ཁྱོད་རང་གི་གཞས་སྙན་པོ་གཅིག་མཐོང་བ་དང་དེ་མི་གཞན་པ་ལ་ཉན་རུ་འཇུག་འདོད་ཡོད་པ་དེ་འདྲ་ཡོད་པ་ཡིན་ན། དྲ་སྣང་གི་པོ་ལ་བསྐུར་ཡོང་རྒྱུ་མ་བརྗེད་པ་གནང་རོགས། ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།